Is this President Xi's final term or his third term? བདུན་ཕྲག་རྗེས་མར་འཚོགས་ལ་ཉེ་བའི་རྒྱ་ནག་དམར་ཤོག་ཚོགས་ཆེན་ཐེངས་20་དང་འབྲེལ་རྒྱལ་སྤྱིའི་ཁྲོད་གླེང་སློང་དང་གྲོས་བསྡུར་མང་དག་ཞིག་ཡོང་བཞིན་པ་དང་། དེ་ཡང་ཞི་ཅིན་ཕིང་སླར་ཡང་རྒྱ་ནག་གི་སྲིད་འཛིན་དུ་མུ་མཐུད་གནས་རྒྱུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་ཀྱི་ཡོད་པ་ལྟར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་བྷུ་རུ་ཀིང་སི་ཉམས་ཞིབ་བསྟི་གནས་ཁང་གིས་ཕྱི་ཚེས་4་ཉིན། རྒྱ་ནག་དམར་ཤོག་ཚོགས་ཆེན་ཐེངས་20་པ་དང་དེ་འབྲེལ་ཞི་ཅིན་ཕིང་གི་སྟོབས་ཤུགས་སྔར་ལྷག་ཤུགས་ཆེ་རུ་འགྲོ་ངེས་ཡིན་མིན་ཐད་གླེང་སློང་གི་ལས་རིམ་ཞིག་གོ་སྒྲིག་གནང་སོང་། This will be his third term. སྐུ་ཞབས་ཆེང་ལི་ནི་བྷུ་རུ་ཀིང་སི་བསྟི་གནས་ཁང་ནང་རྒྱ་ནག་གི་འགོ་ཁྲིད་ཐད་ཞིབ་འཇུག་གནང་མཁན་ཞིག་ཡིན་པ་དང་། ཁོང་གིས་སྐབས་དེར་ཞི་ཅིན་ཕིང་ལས་ཡུན་གསུམ་པ་གནང་རྒྱུ་ཡིན་པ་གཏན་འཁེལ་ཡིན་ན་ཡང་། ཐེངས་བཞི་པ་ཡང་མུ་མཐུད་སྲིད་འཛིན་གནས་ཀྱི་ཡིན་མིན་ཐད་ད་ལྟ་ཁ་གསལ་མེད་པ་མ་ཟད། རྒྱ་ནག་གི་རྩ་ཁྲིམས་ལ་ད་ལྟ་འགྱུར་བ་ཅིག་ཕྱིན་པའི་རྐྱེན་ཁོང་མུ་མཐུད་གནས་སྲིད་པ་དེ་ནི་ཁྲིམས་འགལ་མིན་པ་དང་། དེ་ཡང་ཡོང་འགྱུར་ལོ་5འི་ནང་ཞི་ཅིན་ཕིང་གི་ཐག་གཅོད་རང་ལ་རག་ལུས་ཀྱི་ཡོད་པ་གསུང་གི་འདུག། Xi Jinping actually 10 years ago saved the Chinese Communist Party. ཡང་རྒྱ་ནག་ནང་རྒྱ་ནག་གི་མི་མང་མང་པོས་ཞི་ཅིན་ཕིང་གིས་ལོ་10འི་གོང་ཙམ་ནས་རྒྱ་ནག་དམར་ཤོག་ཚོགས་པ་སྐྱོབ་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་པ་དེ་ནི། བོ་ཤི་ལའེ་ལ་སོགས་པའི་རྒྱ་ནག་གི་འགོ་ཁྲིད་ཁག་ཅིག་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་འོག་རྒྱ་ནག་དམར་ཤོག་ཚོགས་པ་ནས་ཕྱིར་འབུད་གཏོང་བ་སོགས་ཀྱི་གནས་ཚུལ་དེ་ཡི་རྐྱེན་ཡིན་པ་དང་། ལྷག་པར་དུ་དེ་སྔ་ཡིན་ན་རྒྱ་ནག་ནང་མཐོ་སློབ་སྐྱོད་མཁན་རྒྱ་རིགས་སློབ་ཕྲུག་མང་པོ་ཞིག་རྒྱ་ནག་དམར་ཤོག་ཚོགས་པར་འཛུལ་ཞུགས་བྱེད་རྒྱུར་ཐེ་ཚོམ་བྱེད་ཀྱི་ཡོད་ན་ཡང་། ལོ་10འི་གོང་དང་བསྡུར་བ་ཡིན་ན་ད་ལྟ་རྒྱ་ནག་དམར་ཤོག་ཚོགས་པའི་ནང་ཚོགས་མི་བྱེད་མཁན་གྱི་གྲངས་འབོར་མང་དུ་ཕྱིན་ཡོད་པ་གསུང་གི་འདུག། So Xi Jinping may feel that he has some political capital. ཡིན་ན་ཡང་རྒྱ་ནག་དམར་ཤོག་ཚོགས་པའི་ནང་འཛུལ་ཞུགས་དང་ཚོགས་པ་དེའི་ཚོགས་མི་བྱེད་པ་ཙམ་གྱིས་རྒྱ་ནག་དམར་ཤོག་ཚོགས་པ་ལ་ཡིད་ཆེས་བྱེད་ཀྱི་ཡོད་པ་མཚོན་གྱི་མེད། དེ་འདྲ་ཡིན་དུས་ད་ལྟ་ཞི་ཅིན་ཕིང་གི་གནད་དོན་དེ་ཚོ་ཁོང་ལ་ཆབ་སྲིད་ཀྱི་མ་རྩ་ཞིག་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་པ་གསུངས་སོང་། གཞི་རྩའི་ཞི་ཅིན་ཕིང་གིས་དམར་ཤོག་སྤྱི་ཁྱབ་དྲུང་ཆེའི་ལས་ཡུན་གསུམ་པ་མུ་མཐུད་འཛིན་མིན་དང་དེའི་ཤུགས་རྐྱེན་བཅས་ཀྱི་ཐད་ལ་ལྟ་ཚུལ་འདྲ་མིན་ཡོད་ན་ཡང་། རྒྱ་ནག་དམར་ཤོག་ཆབ་སྲིད་ལྷན་ཚོགས་ཀྱི་རྒྱུན་ལས་ཁོངས་སུ་དབང་ཆའི་ཆ་བགོས་ལ་འགྱུར་བ་གང་འདྲ་ཞིག་འགྲོ་གི་ཡོད་མིན་ཐད་ལ་ཡང་འཛམ་གླིང་ཡོངས་རྫོགས་ཀྱིས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། ཕྱི་ལོ་2022་ལོ་འདི་ནི་ཞི་ཅིན་ཕིང་གིས་དམར་ཤོག་ཚོགས་པ་སྲུང་སྐྱོབ་ཀྱི་མིང་ཐོག་ནས་མའོ་ཙེ་ཏུང་དང་མཉམ་པའི་དབང་ཆ་འཛིན་མིན་ཐད་ལྟ་ཞིབ་བྱས་པའི་ལོ་དུས་ཤིག་ཡང་ཆགས་ཡོད་པ་རེད། དེ་ཡང་ད་རེས་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་པ་གྲ་སྒྲིག་གི་ལས་དོན་བྱེད་བཞིན་པའི་ཁྲོད། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། དེ་བཞིན་རྒྱ་ནག་བཅས་སུ་གནས་ཚུལ་འགྲོ་རྒྱུག་ལ་སྟངས་འཛིན་དོ་དམ་བྱེད་བཞིན་པ་དང་། རྒྱལ་སྤྱིའི་ནང་རྒྱ་ནག་དམར་ཤོག་ཚོགས་པའི་འཁྱོག་གཏམ་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད། China today is so much more open than it was 40 years ago, and so much more closed than it was 10 years ago. ད་རེས་ལས་རིམ་ནང་མཉམ་ཞུགས་གནང་མཁན་ནིའུ་ཡོག་ཊའིམ་གསར་ཤོག་ནང་ལོ་མང་རིང་ནས་རྩོམ་ཡིག་བྲིས་མཁན་དང་རྩོམ་པ་པོ་སྐུ་ཞབས་ཐོ་མཱས་ཕྲིད་མན་ལགས་ཀྱིས། ལོ་40་གོང་དང་བསྡུར་བ་ཡིན་ན་རྒྱ་ནག་འདི་བཞིན་ད་ལྟ་ཧ་ལས་པའི་གུ་ཡངས་དུ་ཕྱིན་ཡོད། ཡིན་ན་ཡང་འདས་པའི་ལོ་10འི་ནང་རྒྱ་ནག་འདི་བཞིན་ཧ་ལས་པའི་དམ་དུ་ཕྱིན་ཡོད་པ་འགྲེལ་བརྗོད་གནང་སོང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།